ཡང་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། སྤྱོད་འཇུག་ལེའུ་2པ་གི་ཨ་ནི་ད་ཤོ་ལོ་ཀ་4པ་དང་ཤོ་ལོ་ཀ་5པ་གཉིས། འོ་ད་དེའི་ཐོག་ལ་མར་འགྲེལ་བཤད་ཁ་གསལ་པོ་དང་གོ་བདེ་པོ་བྱས་ཨ་ནི་སྟབས་བདེ་པོ་བྱས་ནས་མར་འགྲེལ་བཤད་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མ་ལ་ཕན་ཐོགས་པ་དང་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ་རྣམ་པ་ཚོ། ད་དེ་རིང་སྤྱོད་འཇུག་ཤོ་ལོ་ཀ་4པ་དང་། སྤྱོད་འཇུག་ལེའུ་2པ་གི་ཤོ་ལོ་ཀ་4པ་དང་ཤོ་ལོ་ཀ་5པ་གཉིས་དེ། ད་སྤྱིར་བཏང་ག་རེ་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁ་སང་སྔོན་ལ་ཞུས་པ་ནང་བཞིན་གྱི། ད་མཆོད་པ་ཕུལ་ཡག་གི་རྫས་དེ་ལ་བདག་པོ་བཟུང་བའི་རྫས་གཅིག་དང་བདག་པོ་མ་བཟུང་བའི་རྫས་གཅིག་དེ་ག་ནང་བཞིན་གྱི་ཨ་ནི་ལུས་མཆོད་པ་ཕུལ་ཡག་ཟེར་ནས་འོ་དེ་བྱས་ནས་མཆོད་པ་ཕུལ་ཡག་དེ་ལ་གསུངས་ཡོད་རེད་ཟེར་ལབ་ཡིན་པ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་ཤོ་ལོ་ཀ་4པ་དང་5པ་གཉིས་དེ་ག་རེ་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ལུས་མཆོད་པ་ཕུལ་ཡག་སྐོར་ལ་འོ་དེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡག་ཡིན། ད་དེ་མར་འགྲེལ་བཤད་གོ་བདེ་པོ་བྱས་ནས་མར་ཅིག་ཞུས་པ་ཡིན་ན། ད་རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི་ཟེར་ལབ་དུས་སྐབས་སུ་ལ་ད་རྒྱལ་ཟེར་ལབ་དུས་སྐབས་སུ་ལ། སངས་རྒྱས་ལ་གོ་གི་ཡོད་རེད། སངས་རྒྱས་ལ། རྒྱལ་ཟེར་དུས་སྤྱིར་བཏང་རྒྱལ་ཟེར་བ་དེ་གི་དོན་དག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ཉོན་མོངས་པའི་བདུད་བཞི་ལས་རྒྱལ་བས་ན་རྒྱལ་ཟེར། ད་ང་རང་ཚོ་རྒྱལ་ཟེར་ན་ར་ག་བཏགས་རྒ་ཡ་བཏགས་རྒྱ། རྒྱ་ལ་ཡ་རྒྱལ་ཟེར་ན་རྒྱལ་ཁ་ཐོབ་པའི་དོན་དག་རེད་བ། བྱས་ཙང་། སངས་རྒྱས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཉོན་མོངས་པའི་བདུད་བཞི་ལས་རྒྱལ་ཁ་ཐོབ་པ་ཡིན་ཙང་རྒྱལ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་རྒྱལ་ཟེར་དུས་སངས་རྒྱས། སངས་རྒྱས་དང་། ཨ་ནི་དེའི་སྲས་ཟེར་ལབ་དུས་སྐབས་སུ་དེའི་སྲས་དེ་བྱང་ཆུབ་སེམས་དཔའ། དེ་དག་རྣམས་ལ་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ། ཨ་ནི་བདག་གིས་ནི་ཟེར་ད། ང་ཚོ་ག་གི་གུ་གི་ཟེར་གིས་ཟེར་འོ་དེ་བྱས་ནས་ག་ལབ་དགོས་རེད། བྱེད་སྒྲ་ཅིག་རྒྱག་འདུག་བ། བྱེད་སྒྲ་རྒྱག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ངེད་ཀྱིས་ཨ་ནི་ད་ཁྱེད་རྣམ་པ་ཚོ་ལ་བྱ་བ་ཅིག་བྱེད་ཀྱི་ཡིན་ཟེར། ངེད་ཀྱིས་ད་ངས་ཁྱེད་རང་ཚོ་ལ་ཅིག་ཕུལ་གྱི་ཡིན་ཟེར་ལབ་ཡོད་རེད། བདག་གིས་ཟེར་ན་ངས་ཁྱེད་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པ་ཚོ་ལ་ངས་ཁྱེད་རང་ཚོ་ལ་ཅིག་ཕུལ་གྱི་ཡིན་ཟེར། ད་ངས་ག་རེ་ཕུལ་གྱི་ཡིན་ཟེར་ལབ་དུས་སྐབས་སུ་ལ། བདག་གི་ལུས་ཀུན། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། ངེད་ཀྱི་ང་རང་གི་གཟུགས་པོ་མགོ་གཅིག་པོ་མ་ཡིན་པ། ལག་པ་གཅིག་པོ་མ་ཡིན་པ། ཨ་ནི་ངེད་ཀྱི་གཟུགས་པོ་ཡོངས་སུ་རྫོགས་པ། ལུས་པོ་ཡོངས་སུ་རྫོགས་པ་དེ་ཨ་ནི་ཁྱེད་རྣམ་པ་ཚོ་ལ་དུས་གཏན་དུ་ཨ་ནི་མཆོད་པ་ཕུལ་གྱི་ཡིན་ཟེར་ལབ་ཡོད་རེད། དེ་ཡང་ལུས་ཀུན་ཟེར་བ་དེ་བ་ངས་འདི་བར་རྟགས་ཅིག་བརྒྱབ་འདུག་བ། འདི་རྟགས་རྒྱག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཡིད་གཉིས་ཐེ་ཚོམ་མེད་པ། ཨ་ནི་ད་ག་ལབ་དགོས་རེད། ཞེ་ཐག་པ་ནས་སྙིང་ཐག་པ་ནས་ཨ་ནི་ཁྱེད་རྣམ་པ་ཚོ་ལ་ཡ་གཏན་དུ་ཟེར་ལབ་དུས་སྐབས་སུ་ལ། ཨ་ནི་ད་ང་རང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་མ་རྒྱས་ཀྱི་བར་དུ་ལ་ལབ་དགོས། གཏན་དུ་ཟེར་ལབ་དུས་སྐབས་སུ་ལ་ངས་འདི་བ་རྟགས་ཅིག་བརྒྱབ་འདུག་བ། འོ་དེ་རྟགས་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་འདི་གི་དོན་དག་དེ་སྟོན་ཡ་ཆེད་དུ། འོ་དེ་བྱས་ནས་བརྒྱབ་པ་ཡིན། ད་གཏན་དུ་ཟེར་ལབ་དུས་སྐབས་སུ་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་མ་རྒྱས་ཀྱི་བར་དུ་ལ་ཨ་ནི་ངའི་གཟུགས་པོ་དེ། ལུས་པོ་ཡོངས་སུ་རྫོགས་པ་དེ་མགོ་གཅིག་པོ་མ་ཡིན་པ་ལག་པ་གཅིག་པོ་མ་ཡིན་པ་གཟུགས་པོ་ཡོངས་སུ་རྫོགས་པ་དེ་སྙིང་ཐག་པ་ནས་ཡིད་གཉིས་ཐེ་ཚོམ་མེད་པ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་མ་ཐོབ་ཀྱི་བར་དུ་ལ་ཨ་ནི་མཆོད་པ་ཕུལ་གྱི་ཡིན་ཟེར་ལབ་ཀྱི་ཡོད་རེད། གང་ལྟར་འདིའི་གཟུགས་པོ་དེ་མཆོད་པ་ཕུལ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ། གཞན་དོན་སྒྲུབ་ཡ་ལ་དམིགས་ནས་ཨ་ནི་སོ་སོའི་གཟུགས་པོ་ཡོངས་སུ་རྫོགས་པ་དེ་ཨ་ནི་སངས་རྒྱས་གོ་འཕང་མ་ཐོབ་བར་དུ་སེམས་ཅན་ཐམས་ཅད་ད་གཞན་དོན་སྒྲུབ་ཡག་གི་ཆེད་དུ་ལ། ཨ་ནི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཨ་ནི་མཆོད་པ་ཕུལ་གྱི་ཡིན་ཟེར་ལབ་ཡོད་རེད། ཨ་ནི་སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག་ཟེར་ལབ་དུས་སྐབས་སུ་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པ་ཚོ་གིས་ངེད་ཀྱི་གཟུགས་པོ་དེ་ལུས་ཡོངས་སུ་རྫོགས་པ་དེ་ཁྱེད་རང་ཚོ་ལ་ཕུལ་བ་ནང་བཞིན་གྱི་ཨ་ནི་བདག་པོ་རྒྱག་རོགས་གྱིས་ཟེར་ལབ་ཡོད་རེད། འདི་བ་ལ་སྐུལ་ཚིག་རྒྱག་འདུག་བ། ཤ་གི་གུ་ཤི་ག་ས། ཤ་གི་གུ་ཤི་ག་ཤིག་ཟེར་དུས་ཅི་ནས་ལབ་འདུག་བ། འདི་ག་རེ་ལབ་ཡོད་རེད་ཟེར་ལབ་ཡིན་ན། ཁྱེད་རང་ཚོ་གི་ཡ་སྐུལ་བ་བཏང་བྱས་རེ་སྐུལ་ཞུས་པའི་དོན་དག་གོ་གི་ཡོད་རེད། ཁྱེད་རང་ཚོ་གི་ང་ཨ་ནི་ངའི་གཟུགས་པོ་འདི་ཡར་ཕུལ་བ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་ང་བདག་པོ་རྒྱག་རོགས་གྱིས། བཞེས་ཤིག་ཡོངས་བཞེས་ཤིག་ཟེར་ན་བདག་པོ་རྒྱག་རོགས་གྱིས་ལབ་ཀྱི་ཡོད་རེད། ད་ངའི་གི་འདི་འདྲའི་གཟུགས་པོ་ཡོངས་སུ་རྫོགས་པ་དེ་ལུས་ཡོངས་སུ་རྫོགས་པ་དེ་ཁྱེད་རྣམ་པ་ཚོ་ལ་ཡར་ཕུལ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན་ཟེར་ལབ་ཀྱི་ཡོད་རེད། འདི་ལ་ཚིག་རྐང་མཐའ་མ་དེ། ཕུལ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ལབ་ཡིན་ན། གུས་པས། ད་ངེད་ཀྱིས་ཁྱོད་རྣམ་པ་ཚོ་ལ་ཕུལ་དགོས་ཟེར་ལ། སེམས་པ་དགའ་བཞིན་སྤྲོ་བཞིན་གྱི་ཐོག་ནས། དགའ་སྤྲོ་ཆེན་པོ་དང་དགའ་སྤྲོ་བ་དང་ལྡན་པའི་ཐོག་ནས་ཁྱེད་རྣམ་པ་ཚོ་ལ་ཨ་ནི་ངས་ག་རེ་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་ཟེར་ལབ་ཡོད་རེད། འདི་ཕུལ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ངས་སེམས་པ་དགའ་བཞིན་སྤྲོ་བཞིན་སྤྲོ་བ་དང་ལྡན་པའི་ཐོག་ནས་ངས་ཁྱེད་རྣམ་པ་ཚོ་གི་བཀའ་དགོངས་ཁྱེད་རང་ཚོ་གི་ལམ་སྟོན་ཇི་མ་ཇི་བཞིན་བཀའ་དགོངས། ཁྱེད་རང་ཚོ་གི་བཀའ་དགོངས་ཇི་མ་ཇི་བཞིན་སྒྲུབ་མཁན་གྱི་ཨ་ནི་འབངས་ཟེར་ན། ཨ་ནི་མི་ཟེར་ལབ་ར། བཀའ་དགོངས་ཇི་མ་ཇི་བཞིན་སྒྲུབ་མཁན་གྱི་མི་ཞིག་མི་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར། མི་ཞིག་བྱེད་ཀྱི་ཡིན་ཟེར། ཡང་མིན་ན་ཁྱེད་རང་ཚོ་གི་ད་བཀའ་དགོངས་ཇི་མ་ཇི་བཞིན་སྒྲུབ་མཁན་གྱི་གཡོག་པོ་ཅིག་བྱེད་ཀྱི་ཡིན་ཟེར། འོ་འདུག་བྱས་ནས་ཁས་ལེན་བྱེད་ཀྱི་ཡོད་རེད། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི་ཟེར་ལབ་དུས་སྐབས་སུ་ལ་གུས་པས་ཟེར་ལ་ད་འདི་བ་ལ་བྱེད་སྒྲ་ཅིག་སྦྱར་འདུག་བ། བྱས་ཙང་བྱེད་སྒྲ་སྦྱར་ནས་ངེད་ཀྱིས་ཨ་ནི་ཁྱེད་རང་ཚོ་གི་བཀའ་དགོངས་ཇི་མ་ཇི་བཞིན་ཁྱེད་རང་ཚོ་གི་ག་རེ་གསུངས་པ་ནང་བཞིན་གྱི་ལག་ལེན་བསྟར་མཁན་ལག་བསྟར་བྱེད་མཁན་དེ་འདྲའི་གི་མི་ཞིག་དེ་འདྲའི་གི་བྲན་གཡོག་ཅིག་དེ་འདྲའི་གི་གཡོག་པོ་ཅིག་བྱེད་ཀྱི་ཡིན། དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ། ད་གཞན་དོན། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བཀའ་དགོངས་དེ་གཞན་དོན་སྒྲུབ་ཡ་དེ་རེད་བ། སེམས་ཅན་གྱི་གཞན་དོན་སྒྲུབ་ཡ་ཅིག་བྱས་ཙང་ངས་སེམས་ཅན་གྱི་གཞན་དོན་ཁྱེད་རྣམ་པ་ཚོ་གི་བཀའ་དགོངས་ཇི་མ་ཇི་བཞིན་བྱས། སེམས་ཅན་གྱི་དོན་དག་སྒྲུབ་མཁན་གྱི་དེ་ནི་དེ་འདྲའི་གི་མི་ཅིག་དེ་འདྲའི་གི་གཡོག་པོ་ཅིག་བྱེད་ཀྱི་ཡིན། འོ་འདུག་བྱས་ནས་ཁས་ལེན་བྱེད་ཀྱི་ཡོད་རེད། དེ་ནས་ཤོ་ལོ་ཀ་ལྔ་པ་དེ་གི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སེར་སྣ་མི་བགྱིད་སེམས་ཅན་ཕན་པར་བགྱིད། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ད་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་འདུག་སེ་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་ཚར་བ་ཡིན་ཙང་། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན་ཟེར་ལབ་དུས་སྐབས་སུ་ལ། ང་ཨ་ནི། སེམས་ཅན་ཀུན་ལ་ཉེ་རིང་མེད་པ། ཁྱེད་སྒྲ་ཟེར་དུས་ཁྱེད་ཀྱི་སྒྲ་དེ་སུ་ལ་འཇུག་གི་ཡོད་རེད་ཟེར་ལབ་པ་ཡིན་ན། ཁྱེད་ཀྱི་སྒྲ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་གོ་གི་ཡོད་རེད། བྱས་ཙང་ང་ཨ་ནི་སེམས་ཅན་ཀུན་ལ་ཉེ་རིང་མེད་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པ་ཚོ་གི་བདག་པོ་བཟུང་བ་ཡིན་ན་ཟེར་ན། བདག་པོ་བཟུང་བ་ཡིན་ཙང་ཟེར་ལབ་ཀྱི་ཡོད་རེད། བཟུང་བ་ཡིན་ན་ཟེར་ལབ་དགོས་ཟེར་ན། ཁྱེད་རྣམ་པ་ཚོ། ང་ཁྱེད་རྣམ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པ་ཚོ་གི་བདག་པོ་བཟུང་བ་ཡིན་ཙང་། ཨ་ནི། ད་ང་ལ་ག་རེ། ང་ལ་ག་རེ་ཡོད་མ་རེད་ཟེར་ལབ་དགོས་ཟེར་ན། སྲིད་པ་འཁོར་བ་འདི་ན་ཟེར། ཨ་ནི་གཞན་དོན་སྒྲུབ་ཡ་ལ། གཞན་དོན་སྒྲུབ་པའི་རྐྱེན་གང་ལ་ཡང་མི་འཇིགས་པ་བྱས་ཏེ། སྲིད་པ་འཁོར་བ་འདི་ལ་ཨ་ནི་གཞན་དོན་སྒྲུབ་ཡ། གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡ་ལ། རྐྱེན་གང་ལ་ཡང་མི་འཇིགས་པ་བྱས་ཏེ། རྐྱེན་གང་ལ་ཡང་མི་སྐྲག་པ་བྱས་ཏེ། ཨ་ནི་སེམས་ཅན་གྱི་ཕན་པ་སྒྲུབ་ཀྱི་ཡིན། ད་ཁས་ལེན་བྱེད་ཀྱི་ཡོད། སེམས་ཅན་ཐམས་ཅད་ཀྱི། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན། གཞན་དོན་སྒྲུབ་ཀྱི་ཡིན་ཟེར་འོ་འདུག་བྱས་ནས་ཁས་ལེན་བྱེད་ཀྱི་ཡོད་རེད། ད་གཞན་དོན་གྱི་སྒྲུབ་པ་ལ་ག་རེ་བྱེད་དགོས་ཡོད་རེད་ཟེར་ལབ་དགོས་ཟེར་ལ། ད་སྔར་བསགས་ཡོད་རྒྱུ་གི་སྡིག་པ་དེ་ཕར་སྤང་ཡ་བྱས། ཨ་ནི་ཕྱིས་སུ་སྡིག་པ་མི་སྒྲུབ་ཡ་དེའི་བྱ་བ་དེ་བྱེད་དགོས་ཡོད་རེད་བ། བྱེད་དགོས་ཡོད་པ་ཡིན་ཙང་། ཨ་ནི། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་ཟེར་ན། སྔོན་མ་སོ་སོ་རང་ཉིད་གཅིག་པུ་གི་དོན་དག་ལ་བསམ་བྱས་བསགས་བཞག་རྒྱུ་གི་སྡིག་པའི་ལས། སྡིག་པའི་ལས་དེ་ལབ་ཡོད་རེད། སྡིག་ལས་ཟེར་ན། སྔོན་མ་སོ་སོ་རང་ཉིད་གཅིག་པུ་གི་དོན་དག་ལ་བསམ་བྱས་བསགས་བཞག་རྒྱུ་གི་སྡིག་པའི་སྡིག་ལས་ཡང་དག་འདའ་བགྱིད་ཅིང་ཟེར་ལབ་དགོས་ཟེར་ན། ཨ་ནི་དེ་འདྲའི་གི་སྡིག་པའི་ལས་དེ་དག་སྡིག་པ་དེ་དག་དེ་ཨ་ནི་མ་གསང་བ་བྱས། མ་སྦས་པ་བྱས། ཨ་ནི་ཁ་ཤས་ཀྱིས་གསང་བ་རེད་བ། ད་སྡིག་པ་གི་ལས་ཀ་འདི་འདྲ་དེ་འདྲ་ཚབས་ཆེན་པོ་ཞིག་བསགས་བཞག་པ་ཡིན་ན་གསང་བ་བྱེད་ཀྱི་རེད། འོ་དེ་འདྲ་ཞིག་གསང་བ་མ་བྱས་པ་བྱས་ནས་ཨ་ནི་བཤགས་པ་བྱེད་ཀྱི་ཡིན། འདའ་བགྱིད་ཅིང་ཟེར་ལབ་དགོས་ཟེར་ལ། འདའ་བགྱིད་ཅིང་ཟེར་འདི་ལ་རྟགས་བརྒྱབ་འདུག་ནི། རྟགས་བརྒྱབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ལབ་ཡིན་ན། བཤགས་པ་བྱེད་ཀྱི་ཡིན། སྔོན་མ་བྱས་བཞག་རྒྱུ་གི་ལས་ཀ་སྡིག་པ་དེ། སྡིག་པའི་ལས་དེ་ལ་བཤགས་པ་བྱེད་ཀྱི་ཡིན། དེ་ཡང་བཤགས་པ་བྱེད་སྟངས་དེ་ཡང་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་ཀྱི་ཡིན་ཟེར་ལབ་ཡོད་རེད། ཨ་ནི། དེ་ཙམ་དུ་མ་ཟད་ཨ་ནི་འདི་བ་ལ་ངས་རྟགས་ཅིག་བརྒྱབ་འདུག་འདི་རྟགས་བརྒྱབ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ཡིན་ན། བཤགས་པ་བྱེད་པ་ཙམ་དུ་མ་ཟད་ཟེར་ལབ་ཡོད་རེད། མ་ཟད་ཅིང་ཟེར་བ་དེ་གི་མ་ཟད། ངས་སྔར་བསགས་ཡོད་རྒྱུ་གི་སྡིག་པའི་ལས་དེ་དེ་དག་ཐམས་ཅད་བཤགས་པ་བྱེད་པ་ཙམ་དུ་མ་ཟད། ཨ་ནི་སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཟེར་ན། ད་གསར་དུ་སྡིག་པ་གཞན་ཡང་ཨ་ནི་ ལྷན་སྐྱེས་ཟེར་ན། མ་འོངས་པ་ཟེར་ལབ་དགོས། མ་འོངས་པ། བྱས་ཙང་། ལྷན་སྐྱེས་ཟེར་ན་སྡིག་པ། སྡིག་པ་གཞན་ཡང་ཟེར་ལབ་དུས་ན། ཨ་ནི་ད་གསར་དུ་སྡིག་པ་གཞན་ཡང་ཨ་ནི་ལྷན་སྐྱེས་ཟེར་ན་མི་འདུག་མ་འོངས་པ་ཨ་ནི་བྱེད་ཀྱི་མིན་ཟེར་ནས་ཨ་ནི་སྡོམ་སེམས་བྱེད། སྡོམ་སེམས་བྱེད་ཀྱི་རེད། ཨ་ནི་སྡོམ་པ་ལེན་གྱི་ཡོད་རེད། སྡོམ་པ་ཟེར་སྡོམ་སེམས་ཟེར་ན་ང་རང་ཚོ་དཔེར་ན། འདི་འདྲ་བོ་ཅིག་ཡིན་ན། ས་ད་ད་ན་རོ་དོ་མ་སྡོམ་བྱེད། སྡོམ་སེམས་ཟེར། སྡོམ་སེམས་ཟེར་ལབ་དུས་སྐབས་སུ་ལ་ག་རེ་ལབ་ཡོད་རེད། ད། རྗེས་མ་ངས་དེ་འདྲ་ཁྱོན་ནས་བྱེད་ཀྱི་མིན་ཟེར་ནས་སྡོམ་པ་ལེན་པ། དཔེར་ན་གྲྭ་པ་དེ་ཚོ་ལ་ཨ་ནི་དགེ་ཚུལ་གྱི་སྡོམ་པ་ཡོད་རེད་བ། སྡོམ་པ་ཟེར་ན་ངས་ད་དུ་ཅི་ནས་བྱེད་ཀྱི་མིན་ཟེར་ནས་ཁོ་རང་ཚོ་ཁས་ལེན་དམ་བཅའ་བྱེད་མཁན་མང་པོ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་པ་དེ་ལ་སྡོམ་ཟེར་ལབ་ཡོད་རེད་བ། བྱས་ཙང་ད་ཕྱིན་ཆད་སྡིག་པ་བསགས་པ་དེ་འདྲ་ཡིན་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར་ནས་འོ་དུ་ཅི་ནས་སྡོམ་ས་བྱས་པ། སྔར་བྱས་ཀྱང་འཇུག་གི་སྡིག་པའི་ལས་དེ། ཨ་ནི་གསང་བ་མ་བྱས་པ་ཕར་མ་སྦས་པའི་ཐོག་ནས་ཨ་ནི་བཤགས་པ་བྱས། བཤགས་པ་བྱས་པ་ཙམ་དུ་མ་ཟད། ཨ་ནི་མ་འོངས་པ་ཡང་ཨ་ནི་སྡིག་པ་བསགས་པ། སྡིག་པ་བསགས་པ་སྡིག་པ་གཞན་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར་ནས་འདུག་བྱས་ནས་འོ་ཁས་ལེན་བྱེད་ཀྱི་ཡོད་རེད། འོ་འདུག་སེ་རེད། འོ་ལགས་སོ། ད་དེ་རིང་གི་དོན་དག་རྡོག་རྡོག་འདྲ་བོ་དེ་འོ་འདུག་བྱས་ནས་རེད་ཤག་ཟེར་ནས་ཞུ་ཡ་ཡིན།